ཨ་ཞང་གི་སྤུ་གུ་གཉིས་བྱས། ཨ་ནི་ངེད་ཀྱི་བུ་མོ་གཉིས་བྱས་རོ། ཨ་ནི་ད་ལྟ་first time ཐུག་གོ་རེད། ཨ་ནི་ངའི་ཨ་ཞང་དང་ཨ་ནི་གཉིས་བྱས་ངའི་བུ་མོ་first time ཐུག་གོ་རེད། དོ་གོ་ཏེ་ཏེ་ལས། I begin to, I begin to. Hello ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ཞོགས་པ་བདེ་ལེགས་ཚང་མ། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ང་འདྲ་བོ་ཅིག་ཡིན་ན་བདེ་པོ་བདེ་རྐྱང་ཡིན། ངའི་ནང་མི་ཚང་མ་བདེ་པོ་བདེ་རྐྱང་ཡིན་རོ། ཨ་ནི་ད་ད་རིང་ངའི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ཡོད་ཏིས་མ་འདྲ་ཏིས་ལོགས་ཀ་འདྲ་བོ་ཅིག་special འདྲ་བོ་ཆགས་བསྡད་ཡོད་རེད་ཡ། ད་རིང་ཨ་ནི་ང་རྡ་རམ་ས་ལ་ག་རེ་བྱས་ནས་སླེབས་ཡིན་ལབ་ན། ངས་ཁ་སང་ལབ་ས་ང་རྡ་རམ་ས་ལ་འགྲོ་དགོས་ཡོད། ཨ་ནི་འདི་ག་ལ་ཅིག་ད་སྤུ་གུ་གི་མེ་ལ་འདྲ་བོ་ཅིག་དེ་མཉམ་དུ་གབ་ཏུ་རྒྱག་བྱས། ཨ་ནི་སྤུན་ཀྱག་ལས་གབ་ཏུ་འདྲ་བོ་རྒྱག་སོང་། ཨ་ནི་ཏག་ཏག་འདྲ་བོ་ཅིག་timing མི་འདུག་timing ཨེ་འདྲ་འདྲ་བོ་ཅིག་གབ་ཏུ་རྒྱག་སོང་། དཔེ་ཡག་པོ་ཡོད། ཨ་ནི་འོ་བྱས་ནས་ང་རང་སྤུ་གུ་གཉིས་ཏིས་ཉི་མ་གཉིས་གསུམ་འདྲ་བོ་ཅིག་དགོངས་པ་ཞུས་ཡིན་པ། སྤུན་ཀྱག་ཐུག་ཡ་བྱེད་དུ་ཡོད། ངའི་སྤུན་ཀྱག་ལབ་ན་ངའི་ཨ་ཞང་ཡོད། ངའི་ཨ་མའི་གི་སྤུན་ཀྱག་བུ། ད་ལོ་ལབ་ན་ད་ང་ལོ་16་17ཐུག་ཡོད་མ་རེད། ད་ད་ལྟ་དེ་ད་གོང་ཚད་རྫོགས་ཡོད། ད་ཁོང་ཚོ་ཡོད་ཕྱི་རྒྱལ་ནས་སླེབས་རེད། གོང་ཚད་རྫོགས་ཡོད་རེད་ཡོད། ད་ཁོང་ཚོ་ཕར་རང་ཅག་ཁེ་ན་ཌ་ལོག་འགྲོ་ཡོད་རེད། ཨ་ནི་ད་ཁ་སང་གོང་ཚད་སླེབས་དུས་སྐབས་ལ་ང་དགུང་ཚོང་རྒྱབ་བྱས་ཚོང་རྒྱབ་བྱས་ཨེ་ཅིན་ཐུག་ཡ་རག་ཡོད་མ་རེད། ཨ་ནི་ཁོ་རང་ཚོ་བི་ཏིས་བྲེལ་ལ་ལོ་གསར་དང་སྐྱེ་མཚམས་དེ་བ་ལ་ཏིས་བྲེལ་ལ་འདྲ་བོ་ཆགས་བྱས། ང་ཐུག་ཡ་རག་ཡོད་མ་རེད། ད་ད་ལྟ་ཁོང་ཚོ་གི་ད་རྡ་རམ་ས་ལ་ཁོ་རང་ཚོ་བི་ད་ལྟ་རྡ་རམ་ས་ལ་སླེབས་དགོས་ག་རེ་བྱས་ནས་སླེབས་ཡིན་ལབ་ན། ཁོང་ཚོ་ད་ལྟ་མཇལ་ཁ་ཡོད་ར། སྐུ་མདུན་མཇལ་ཁ་ཡོད་རེད། འོན་ཀྱང་ཞོར་དུ་ལ་ཨ་ནི་ང་རང་བི་རྡ་རམ་ས་ལ་སླེབས་ཡོད་ར། དུས་བི་དཔེ་ཡག་པོ་རྒྱག་སོང་། ངའི་སྤུ་གུ་མེ་ལ་བྱས་ཨ་ནི་སྤུན་ཀྱག་སླེབས་པ་བྱས་ཚང་མ་གབ་ཏུ་ཡག་པོ་རྒྱག་སོང་ར། ཨ་ནི་ད་ལབ་ན་ད་ངའི་སྤུན་ཀྱག་ངའི་ཨ་ཞང་ཡོད། ད་ད་ལྟ་ངའི་སྤུ་གུ་གཉིས་ཅིག་ཡོད་ར། མཐོང་གོ་ར་ཡོད་མ་རེད་ད། ད་first time མཐོང་གོ་ར་ད་ཡོ། འོང་བྱས་ནས་མིན་ནས་ད་ད་རིང་ཉི་མ་གཅིག་ད་ག་རེ་ག་རེ་བྱེད་ཀྱི་འདུག་ར། རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། ངས་ང་ལོ་16་17འགྲོ་ར་ད་ངས་ཨ་ཞང་མ་ཐུག་ནས་ཡོད། ང་2009ནས་ཅིག་ཆེད་ཐུག་ཡོད་མ་ནི། ཁོང་ཚོ་ད་རིང་ཞོགས་ཀས་སླེབས་སོང་ར། ཨ་ནི་ཁོང་ཚོ་ལ་རུམ་ལ་བྱས། ཨ་ནི་རུམ་ནང་ལ་བཞག་བྱས་ཞོགས་ཀས་དེ་ལས་སླེབས་ཡིན་པ། ཨ་ནི་ང་རང་ཁྲུས་བརྒྱབ་བྱས་ད་ད་ནང་ཨ་ཞང་རྩ་ལ་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་དགོས་ར། ངས་ཚང་མ་སླེབས་དུས་ཁོ་རང་ཚོ་ནང་མི་family ཚང་མ་སླེབས་དུས། ཨ་ནི་ཁོ་རང་ཚོ་གི་ངའི་ཨ་ཞང་གི་སྤུ་གུ་གཉིས་བྱས། ཨ་ནི་ངེད་ཀྱི་བུ་མོ་གཉིས་བྱས་ར། ཨ་ནི་ད་ལྟ་first time ཐུག་གོ་རེད། ཨ་ནི་ངའི་ཨ་ཞང་དང་ཨ་ནི་གཉིས་ཆ་ངའི་བུ་མོ་first time མཐོང་གོ་རེད། ཨ་ནི་ང་ཡིན་ནའི་བི་མི་འདི་ཨ་ཞང་གི་སྤུ་གུ་གཉིས་ཆ་མི་འདི་first time མཐོང་གོ་རེད་ཡ། འོ་འདི་རེད། རྣམ་པ་ཚོ་ལ་ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ལབ་ཡིན། ཨ་ནི་ངེད་ཀྱི་channel ལ་subscribe བྱས་དྲན་པ་མ་བརྗེད་རོགས་གནང་ལབ་ཡིན། རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཧ་ལས་པ་གནང་སོང་། ད་དུང་མུ་མཐུད་ནས་གནང་རོགས་གནང་། ཨ་ནི་subscribe བྱས་དྲན་པ་མ་བརྗེད་རོགས་གནང་། འོ་འདི་ནི་འདི་ཨ་ཕྱི་ལ་ཟེར་དེ་ངའི་སྤུ་གུ་གཉིས་ཆ་གྲ་སྒྲིག་བྱེད་ས་ང་ཡོད་ཚ་སུ་ཡོད་ད་ད་ལོ། ཨོ་ཁེ། ཨ་ནི་ཕ་གི་ཐུག་གོ། སྣང་རྩེ་ལ་ཤོག་ཨོ་ལྷ་སྐྱིད་གོ། དེ་བྱམས་པ་བཀྲ་ཤིས་དང་ལྷ་སྐྱིད་དེ་ཉི་མ་སྤྲོད་དེ་ཤི་ད་འགྲོ་མ་འགྲོ། འགྲོ་བྱམས་པ་འགྲོ། འདི། འགྲོ། སྤོ་སྤོ་རྨོ་རྨོ་ཨེ། ད་ཀྱི་མགྲོན་ཁང་ནང་འདི་སྡོད་ཤོག་ཨ་ནི་བྱམས་པ་བཀྲ་ཤིས། སྤོ་སྤོ་རྨོ་རྨོ་འགྲོ་ཡོད་ར། མ་རེད་ཡང་སྤོ་བོ་རྨོ་མོ་ལ་ཨེ་ནི་མ་རེད་ད། ཡང་བེད་ལོ་རྒན་པ་དེ་ནི་མ་རེད་ད། ད་ང་ཚོ་གི་འདི་གང་འགྲོ་གོ་རོ་ད་ག་རེ་སྤུན་ཀྱག་གི་དེ་སྤུན་ཀྱག་གི་རྒྱུ་ནི་ཨ་ནི་ད་སྤོ་བོ་རྨོ་མོ་རོ་ཆ་ཡི་ཇོ། འོ་དེ་རེད། ངས་ད་རྒན་གོ་དེ་ནི་མ་རེད་ད། ང་དེ་དང་། ང་ཚོ་ང་ཁྲ་དང་དེ་ལས། དོ་གོ་ཏེ་ཏེ་ལས། ད་15་དང་15་སྤུན་ཀྱག་དང་ཚོ་སླེབས་འདུག་ད་སྤུན་ཀྱག་མཉམ་པོ། ཨ་ཡ། ཁ་ལས། ཁྱེད་རང་ཚོ་གསུམ་བསྡད་ཤག་ད། སྙིང་རྗེ་ཁྱེད་ཚོ་གསུམ་ཆ། ཝའོ། ཁ་རི་ཁེ་ད། ང་ཚོ་ཡོད་དེ། ཞོགས་ཟ་ཟ་ག་ཡོད་དེ་ཁྲི་ལེན་པ་ཆུ་ཐོག་900ཙ་ལ་ཡོད། བྲེག་ཕ་སིམ་པ་ལ་མོ། ཞིམ་པོ་དེ། འདི། ང་ཚོ་དེ་བྲེག་ཕ་ཟ་ག་དེ་ལི་ཆུ་ཐོག་900ལ། ཨ་ལུ་པ་ར་ཐ་ཟ་གི་ཡིན་ལ་ཟེར་ར་འདི་ཁྲི་ལི། ཨ་ཞང་དང་ཨ་ནི། ད་ཁོ་ཚོ་ལག་དུང་ཉོས་ལག་དུང་། བསྡམས་ཏེ་ཤི། སྦྱིན་བདག་ལ་བསྡད། རང་འགྲུལ་ལ་སྦྱིན་བདག་ལ་རེད། ཁོ་ཚོ་གསུམ་གྱི་སྦྱིན་བདག་ཨ་མ། ཅོ་ཅོ་ལབ་ཅོ་ཅོ་ལ་ལབ། Okay, yeah. Good. Okay. ད་ང་ཚོ་དེ་གཙུག་ལག་ཁང་ནང་ལོགས་ལ་མཇལ་ཁ་འགྲོ་ཡི་ར། ད་ད་ལྟ་ཡ་གཙུག་ གཙུག་ལག་ཁང་ནང་ལོགས་ལ་མཇལ་ཁ་འགྲོ་ཡ་ཡིན། Say hi. Hi. Hey, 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 take one off. གར་ཉེ་དེ་ན་ཚེ་ཚུལ་དེ་ན་ནག་པོ་ཉན་པས། Black, black ར་ནག་པོ་ར། Black. ཨ་ནི་སྣང་ཚེ་གར་ནི་སྣང་ཚེ་ནག་པོ། ཨ་ཀྱེ། ཨོ་འདི་ཀ་ལར་སྙིང་རྗེ་པོ་འདུག་ཨོ་ཧོ། Nice color. Yeah. ཧེ་ཀ་ལར་སྙིང་རྗེ་པོ་འདུག Very beautiful. Say thank you. Thank you. Thank you very much. Thank you. Mask པི་ཨ་ནི་mask པི་ཁ་རི་པི། ཡ་དེ་ལྟ་ད་ཚུལ་ཁྲིམས། ཚུལ་ཁྲིམས་དེ་ལྟ་ད་ནི། ཨ་ཡེ། དེ་རིང་ཅོ་ད། སི་ཏིས། ཅོ་ཅོ། ཅོ་རང་གྲོལ། ཨ་ཤེ་ད་ཨ་ཞང་རྣམས་ཞུ་ཤེས་དཀོན་མཆོག་ཁྱེད་ཀྱི་རོ་ཤེས་འདི་ནི་འདྲ་ཏེ། ཤེས་དང་མ་ཤེས་ཤེས་རོགས་ང་ཚོ་དེ། ད་ཨ་དེ་དེ་ར་སྤུ་གུ་གསུམ་དེ་རྣ་བ་འགྲོ་ཡ་ཅོ། ཁྱེད་ཁྱོད་དེ་ས་ནི། ངས་ཁྱོད་དེ་ཤ་དེ་ཁྱེད་ཀྱི་ཤིང་མི་འདུག་ཁྱེད་ཡག་པོ་བྱུང་སོང་ཨ་ཞང་ལགས་མི་འདུག་དུས་ཚོད་ཡག་པོ་བཏང་སོང་། ང་ཨ་ནི་ལ་དུས་ཚོད་བཏང་བསྡད་ཅིག་ཨ་ཞང་ལགས་ནི་ཆེ་ང་ཉོ་བ་འགྲོ་སོང་། Statue ཆེ་ལ། དེ་ཨ་ཞང་གི་བུ་མོ་འདིར་དེ་དེ་བརྩོན་འགྲུས་དེ་དེ་ད་བརྩོན་འགྲུས་ས་ཚུལ་ཁྲིམས་དེ་དེ་ད་ནི། ཨ་ཞང་གི་བུ་མོ་ཨ་ཞང་གི་བུ། ད་འདི་ངའི་བུ་མོ་གཉིས་རེད་དེ་དེ་ད་མ། ན་ཟེ། དེ་གཙུག་ལག་ཁང་གི་གེ་ཊི་ནང་ལོགས་ལ་འཛུལ་བ་དང་དེ། ཚོང་ཁང་ཡང་ཨེ་འདྲ་སྒོ་ཕྱེ་ཤག་སྔོན་མ་མེད་ཡ་ད། ཚོང་ཁང་ཨེ་འདྲ་སྒོ་ཕྱེ་ཤག་ཚོང་ཁང་གསར་པ་ཨེ་འདྲ་སྒོ་ཕྱེ་ཤག་ད་ང་ཚོ་གཙུག་ལག་ཁང་ནང་ལོགས་ལ་མཇལ་བ་འགྲོ་ཡིན། རེད། ཡ་རང་གྲོལ། ཨོ་ཏོ་ན་རང་གྲོལ་ཨ་མའི་ཨོ་ཏོ་ན། པར་རྒྱབ་པར། ད་པར་རྒྱབ་ཤག་ཨ་ཞང་ཁོང་ཚོ་ནང་མི་ཨ་འདི་ཤུ་ལ་ང་ཚོ་པར་རྒྱབ་རེད། མ་ཎི་པདྨེ། ཨ་ཤ། I got it. ཀྱེ་ཆེར་དང་། ཁོ་ཧ་གོ་སི་ལས། མ་རེད་དང་པོ་གཅིག་ཞུ་ཡོད་ཤག་གཅིག་ཞུ་རོགས་ཨིན་ཝོ་ལུམ་ཆེར་དང་། दो बार प्रैक्टिस कीजिएगा तो आ जाएगा, देखिए। ཨ་ཅ་ཅ་ཅ། རང་གྲོལ་འདི་ཅི་རང་གྲོལ་འདི་ཅི། आ गया। दो बार करेगा तो आराम से हो जाएगा। प्रैक्टिस करने का। Tibet Kitchen ལ་ཁ་ལག་ཟ་ག་སླེབས་ཡིན་པ། ཨ་ནི་ད་ཁ་ལག་ད་ཁ་ལག་འོར་ད་དྷ་རམ་ས་ལ་ལ་ཡ་ད་ང་རང་འགྲོ་རྒྱུ་ན་ཡང་ཁ་ལག་ཞིམ་ཤོས་འགྲོ་རྒྱུ་རེད་ཤག་ཁ་ལག་ཡག་པོ་དཔེ་རག་གི་འདུག་གཙང་མ་གཙང་མ་འགྲོ་རྒྱུ་ཡ་ཁ་ལག་ཞིམ་པོ་རག་གི་འདུག་ར། ཨ་ནི་ཨ་ཞང་དང་ཨ་ནི་ཚང་མ་དེ་ཁྲིད་སླེབས་ཡིན་པ་Tibet Kitchen ལ་ཡ་ཁ་ལག་ཡག་པོ་རག་གི་འདུག་ཨ་ནི་ནམ་རྒྱུན་འགྲོ་རྒྱུ་ན་ང་དྷ་རམ་ས་ལ་སླེབས་ར་ད། དྷ་རམ་ས་ལ་སླེབས་པ་དང་མ་གཞི་ད་ཐེངས་མ་གཅིག་ད་ང་ག་འདྲ་མོ་ག་འདྲ་བྱས་ནས་ང་Tibet Kitchen ནས་ཁ་ལག་ཟ་གི་ཡོད་རོ། ཁ་ལག་ཞིམ་ཤོས་འགྲོ་གི་རེད་ཤག་ཨ་ནི་འདི་རེད། ཨ་ནི་ཨ་ཞང་མ་ཚོ་ད་ཅི་ལ་འགུག་ཡོད་ད་ང་ད་ལྟ་དེ་washroom ལ་བསྡད་ཀྱི་ཡོད། ཨ་འདི་ག་ང་ཡང་ཕྱི་ལོགས་ལ་སྐད་ཚོགས་འདུག་ར་གཞས་སྐད་འདུག་ར་འོ་ཅི་ནི་copyright རག་གི་རེད་བསམ་ས། ཨ་ཅི་འདི་ད་ལྟ་ང་དེ་ལག་པ་འཁྲུ་བ་སླེབས་པ་ཨ་འདི་མཉམ་དུ་བསྡད་ཟེར་དུས་འོ་འདི་རེད། Tibet Kitchen ལ་སླེབས་དུས་ཁ་ལག་ཞིམ་པོ་ཡོད་ད། ཚེ་རིང་། ཡིན་པོ་ལ་མོ། ག་ལ་འོ་ཉེ། ག་ལ་འོ་ཉེ། གནང་སེ། ལག་པ་ནི་ཤི། ཨོ་ཁ་ལ་ལེ་སི། རང་གྲོལ། Yummy. Chicken thali. ཞེ་སྣང་ཟིག་དང་ཐུག་པའི་འདུག་གོ་རོ་འཛིངས་སྐད་ཐུག་པ་མཉམ་དུ་ལ་ཞིམ་པོ་དེ་མ། ཐུག་པ་མཉམ་དུ་འཛིངས་སྤེལ། ད་ཀྱི། ཞིམ་པོ་རེད། ལག་པས་ནི་ཤི། Veg thali ཞིམ་པོ་འདུག་ཨ་ནི། ཨམ་བུ་ལམ། ཨ་ནི་ང་རང་གཉིས་གཅིག་པ་རེད་དེ། Veg thali རེད་ཨ་ནི་ང་རང་གཉིས། ཨ་ཞང་གི། མ་ཊན་ཐ་ལི་མངགས་སོང་། ཨ་ཞང་བེ་ཏི་ཁོང་གི་ཞ་ལ་ཕོན། བྱམས་པ་རེ་ཤི་དེ། བྱམས་པ་རེ་ཤི་རུ་ཊིན་འདི་རེད། ཁ་ལག་ཅི་ཀིན་ཅི་ལི། ནན། ནང་ཚེ་ཞིམ་པོ་བྱུང་ཟེར་ཁ་ལག་འགྲམ་པ་ཅིག་དང་མག་མོག་ཆ་ཞིག་བསྟན་དང་མ། ཚུལ་ཁྲིམས། ཨིན་པོ་ཆི་མོ། ལོ་ངག་པ་མོ། ཞིམ་ད་ཞུ་ནས་ག་ནི་ཡང་སྐྱོད་ཅིག་ཐུག་པ་མངགས་ཁོ་ནི་ཡོ། ཐུག་པ་ཅིག་རྫོགས་ས་ཟེར་ཡོ། ད་ད་ལྟ་ཅིག་སླེབས་རྒྱུ་རེད། ལྷ་སྐྱིད་དེ་མོ་རང་སིམ་པལ་རེད་ཁ་ལག་བསྟན་ན་མོ། ཁོང་ཚོ་ཀོ་རི་ཡན་པར་གན་ལ་ས་དེ་དྷ་རམ་ས་ལ་ལ་དེ། ཁོང་ཚོ་ཀོ་རི་ཡན་ཆ་ཡར་དེ། ནང་ཚེ་ལྷ་སྐྱིད་ཀོ་རི་ཡན་ཆ་ཡིན་པས། དེ་ལྟ། ཀོ་རི་ཡན་གར་ལ་ཆ་ཡིན་པས། ག་འདྲ་ཆ་ཡར་ཀོ་རི་ཡན་གར་ལ། ག་འདྲ་ལ། ཀོ་རི་ཡན་གར་ག་འདྲ་ཆ་ཡར་ཀོ་རི་ཡན་གར་བསྟན་ད་ལྷ་སྐྱིད། ཝའོ་ཀོ་རི་ཡན་གར་རེད། ཀོ་རི་ཡན་གར། ཀོ་རི་ཡན་གར་ཆ་ཡར་རེད། ཀེམ་ར་ཆ་ཡར་དང་པོ་ཡིན་ལ། ད་རྒྱུག་ད་རྒྱུག་ཡ་ཤོག་ཨ་ན་ཟེར་མཁན། སྒོར་མོ་200་བླུགས་ལ་ས། པར་རྒྱལ་ལ་འདི་ན་སྒོར་མོ་200་བླུགས་འདུག་ཏེས་པ། སི་ཊར་ཊི་བྱེད་ར། ཨ་ནི་ཕོར་ཀ་འདི་ར། བཞི་བྱས། ཀེ་ཤི་རེད་ད་ལ། འདི་ཤོག་ཨ་དེ་བ་མཐོང་གི་མི་འདུག་ཉིན་ཅེ། དེ་ད་ར་དེ། ཤོག་དེ་མཐོང་གི་མ་རེད་ཁྱོད་རང་། ཁྱོད་གཟུགས་པོ་ནི་གཏོང་གི་མ་བྱེད་ད། འོ་འདི་སྟེ། ཨོ་དེ། ཨེ་འདྲ་བྱེད་དེ། ད་ཁྱོད་རང་ཨེ་འདྲ་བྱེད་ང་ཅོ་རུ་བྱེད་འདི་བྱེད། ད་དེ་ཡ། ཡ། One, two, three. ཡ། དེ་ཡ། སྙིང་རྗེ་ཐུག་ག་ལེར། ག་རེར་ནང་ལ་ག་རེར། སྙིང་རྗེ་སྤྲོ་ད། ཆུང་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 དོ། ཆུང་བ་དེ། ནང་ལ་བླ་འགྲོ་རེད་ཡ། དེ་ཡང་ཌི་ཛའིན་འདུག་ཌི་ཛའིན་ད་ག་གི། ད་ག་གི་བཟོ་ལྟ། ད་ང་ཚོ་དེ་བག་སུ་ལས་དེ་ཡ། ཨ་ཞང་དང་བྱམས་པ་རེ་ཤི་དེ་ཀྲོག་ཀྲོག་དེ་ཤི། རང་ཌི་སི་ཀ་ཤན། དེ་གོ། भैया, ये कैसे दे रहे? 100 है। 100। अम्मा, इतना महंगा? हाँ, उसको इसी बोले ना। थोड़ा कम कर दो ना। 90 दे देना, कोई नहीं। तीन लेंगे, लेना है तो 50 का कर दो ना। 50 का तो नहीं आता है, मेरे को भी नहीं आता है। कुछ ही बोले, देखो। 80, 80 दे देना, ठीक है? 73 ལ་ཧ་ཚོ་ཆེར་ནང་ཚེ་ལེ། 20། ད་སྤྲད་20། སི་ཀེ་ནར་དེ་དང་། ये लो। རང་འདྲ་ཤོ། ད་མིག་མེད་ད་ལོ་ད་ཁྱོད་རང་། དེ་བག་སུ་ལ་སྟོང་པ་སྟོང་རྐྱང་རེད་ཤག་མི་འདུག་མི་མི་འདུག་ཊུ་རིསི་མི་འདུག་ཝ་ཊར་ཕོལ་མ་ཡིན། ཧ་ཤོ་སུའི་མིང་པིན་ཅ་སུའི་མིང་། སུའི་མིང་རྒྱག་ས་རེད་དེ། ཝ་ཊར་ཕོལ་ད་ཡ་ཡོད། ཡ་འགྲོ་བར་དང་དེ། ལེས་ས། བག་སུ་ལེས། ཨ་ཡ་ཚ་པར་ཞིག་གོ་ཡ། མི་འདུག་མེ། བག་སུ་ལེས་སོ། དེ། ཨ་མ་བག་སུ་ལ་ཚོང་ཁང་ཡོད་ཡག་པོ་ཚུགས་ཤིག་དེ། སྔོན་མ་ང་ཚོ་སླེབས་དུས་ཡ་ཚོང་ཁང་མི་འདུག་ད། དེ་ཚོང་ཁང་གཉིས་ཚུགས་ཤིག་ཨ་མ་སྐྱེ་འགྲོ་བར་ཁྱུ་དང་། ཨ་ཙི། བི་ད་པེ་ཀེ་མ། པི་པི་ཧང་གོ་པི། Take off ལ་ཤུས་པི། Even if you're gone, I won't forget you. You're all I know, what I need, and that ain't changing. And even if you're gone, I will remember. You're all I know, what I ང་ཚོ་དེ་ཇ་བཏུང་ག་ལེན་དེ་ལ་དཀའ་ལས་ཁག་ཤི་དེ་རློན་པ་རློན་རྐྱང་བྱས་ང་ཡི་ལེ་མོན་ཇིན་ཇར། ལེ་མོན་ཇིན་ཇར་གཉིས། ཁོ་བཏུང་རེད་ལེ་མོན་ཇིན་ཇར། སྐྱིད་པོ་བྱུང་ཟེར་ཆུ་ལ། སྐྱིད་པོ་བྱུང་ཟེར། ནང་ཚི་ལ། ལ་གི་ལ། རང་རུས་ལ་སྐྱིད་པོ་བྱུང་ཟེར། ཇ་ག་འདྲ་ར་བར་བྱམས་པར་ཞིག་དེ་ལ། དེ་ཇ་ཡག་པོ་རེད། དེ་བོད་པ་ཚང་མ་བོད་ཁུག་ཚང་མ་དེ་བཏུང་གི། ར། ཆུ་རྒྱས་ཨ་འདི་ཐ་དེ་ལ་ཇུས་བཏུང་དང་ཇ་བཏུང་བྱེད་འདི་རེད་ད། ང་ཚོས་དེ་ལ་ག་ཕྱིན་པ། ང་ད་ཐེངས་མ་དང་པོ་རེད་ད། ང་ཐེངས་མ་དང་པོ་རེད་ད། སི་ཊོབ་བྱས་ཏེ། དཀའ་ལས་ཁག་ཤག་ད་ཚང་མ། ཝེ། ད་ཤོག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 ་ད་ང་ཚོ་དེ་རུམ་བཅད་སྐོར་བྱས་ཡིན་པ། ད་ད་རིང་ཐོན་འགྲོ་ཡིན། ད་རིང་ཐོན་འགྲོ་ལབ་ན་ད་མིན་ང་དེ་རུམ་ནས་ཐོན་འགྲོ་ཡིན་ར། རུམ་བཅད་སྐོར་བྱས་ཡིན་པ། རུམ་བཅད་སྐོར་བྱས། ཨ་ནི་སྤུ་གུ་དེ་ཚོ་བི་སྐྱེལ་སྐོར་ད་རིང་ཡོད། ཨ་ནི། ཅ་ལག་ཙམ་ཞིག་ངའི་ཧེལ་མེཊ། ཨ་ནི་ཨ་ཞང་ཁོང་ཚོ་བི་ད་རིང་དགོང་དག་ཐོན་འགྲོ་རེད། རྣམ་པ་ཚོ་ལ་ར། སྟོན་གྱི་སྟོན་ཆོག་རུ་བ། རྣམ་པ་ཚོ་ལ་སྟོན་ཆོག་རེད་ད་ད། ད་རུམ་གཅིག་བཅད་སྐོར་བྱས་རུ་བ། ཨ་ཞང་ཁོང་ཚོ་བསྡད་ས་དེ་ལ་འགྲོ་ཡིན་པ། ཨ་ནི་སྤུ་གུ་སྐྱེལ་དགོས་རེད་རྗེས་ལ། ཨ་ནི་སྤུ་གུ་སྐྱེལ་ཚར་ཡི་ཤུལ་ལ་ཨ་ནི་ཨ་ཞང་ཁོང་ཚོ་འགྲོ་དགོས་ར། ཨ་ཞང་ཁོང་ཚོ་ཡང་། ཨ་ནི་རྣམ་པ་ཚོ་ལ་སྟོན་བ་ཨ་ནི་དེ་དེ་དེ། ཨ་མ་གཅིག་ཟ་ག་ཟ་ཟ་ཟ། ཨ་ནི་སྤོ་བོ་རྨོ་མོ་ག་འདྲ་རེད་ད། རྒན་གོག་རེད་དེ། མ་རེད་ད། ཞེ་ཞེ་རེད། ཞེ་ཞེ་རེད་ད། ད་ཁ་ཅིག་རེད་ད། སྤོ་བོ་རྨོ་མོ་ད་སོ་སོ་གི་ད་ག་ལབ་རེད་ད། སྤུན་ཀྱག་གི་རྒྱུད་ནི་ད་སྤོ་བོ་རྨོ་མོ་འགྲོ་གོ་ར་འོང་ཕྱིན་ནི་མི་འདུག་ད་མོ་ཡི་ཡོ་སྤོ་བོ་རྨོ་མོ་ལབ་ཀྱི་མེད་ལ། སྤོ་བོ་སྤོ་བོ་མ་རེད་ཤག་ལབ་ཀྱི་ཡོད། རྒན་གོག་མ་རེད་ཤག་ལབ་ཀྱི་ཡོད། སྣང་གསལ་ལྷ་རྒྱལ་འགྲོ་པི་ལབ་ཀྱི་ཡོད། ཨ་མ། ན་རེད་འདུག་སྤོ་བོ་ཞེ་ཞེ་རེད་དེ། སྤོ་བོ་སྐྲ་ཀ་ལར་སྐྲ་ནག་པོ་མ་རེད་ཤག་ལོ་མཉམ་དུ་མཉམ་དུ་ལོ། སྐྲ་ནག་པོ་མ་རེད་ཤག་ལབ་ན། སྐྲ་དཀར་པོ་མ་རེད་ཤག་ཡ། འགྲོ་ཤི་དེ་སྤོ་བོ་ལབ་ཀྱི་མེད་ལབ་ཀྱི་ཡོད། ད་ང་ཚོ་ཏིས་བྱེད་ལ་འགྲོ་ཤི་དུ་ཨ་ཞང་འོ་དེ་ཕོན་ལི་འདུག་ར། བྲེག་ཕ་སི་ཟ་ག་འགྲོ་ལབ་ནི་མེད་ལབ། ད་ང་ཚོ་རུམ་བཅད་སྐོར་བྱས་ཚང་མ་ཕྱིན་འགྲོ་ར། ག་རེ་ཁོང་ཚོ་དེ་ཀྱང་། སུ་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 སུ། ཡ་ད་ཆུ་ཚོད་མོ་ལས་དུ། ཆུ་ཚོད་ཉིན་ད་གོང་ཆེན་པོ་རེད་འདུག་ཨ་ནི། ཆུ་ཚོད་ཉིན་དེ། དེ་དུ་དེ། ཆུ་ཚོད་ཉིན་ན་གོང་ཆེན་པོ་མ་རེད་དེ། རེད་ཤག་ད་ང་མཉམ་གོ། ད་འགྲོ་ཡ་ཆུ་ཚོད། སེམས་པ་རེ་ཞིག་གྲོགས་ཚོ་ཡིན་ཟེར་བས། བི་ཟི་རེ་ཞིག་ད་འགྲོ། ཁ་ཚན་པས། གཉིས་ཀ་ལ་རེད། སྐར་མ་2་ལ་མ་སྟ་སྐར་མ་5་ལ། དེ། ལ་སྐད་དང་། ཚུལ་ཁྲིམས། ཧང་མེ་ལེ། ཧང་མེ་ལེ། འདི་ཚེ་ཡིན་ས་མོ། ཤི་ན། སྒོར་མོ་50་50་རེ་ཤི་ཀེ། ད་ཀྱི་ཁྱོད་གར་ཚེ། འདི་ཚེ་ཡིན་པས། ཚུལ་ཁྲིམས། ཡག་པོ་བྱིན་ད་ལོ། ད་མོ་ཚེ་ཡ་པས། ཁྱོད་ད་བག་མོ་ཊ་ཡོད་མང་པོ་བརྡབས་སོང་ནི། ཀ་བ་ར་ལ་སྐྱེས་སོང་ཁྱེད་སྦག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 ་ས་མོ་ཊ། ཡ། ད་འགྲོ། བའི་ལབ། མོ་བུ་བུ་བུ། ཡ། བའི་ལབ། ཡ་སྤོ་བོ་མོ་བའི་ལབ། འོ་འདི་བཞག་ཤོག་ད་འདི་བཞག་ཤོག་འདི་བཞག་ཤོག་འདི་གལ་ཆེན་པོ་མ་རེད། ཁྱེད་རང་འདི་བཞག་ཤོག་ཡག་པོ་ཅིག་ཁྱེར་ཡ་མེད་ན། བྱམས་པ་རིན་ཆེན་ང་རང་གཉིས་སྦག་སྦག་ལ་འགྲོ་དུས་ཨ་ཞང་ཁོང་ཚོ་ཊེག་སི་ལ་འགྲོ་ས། ཨོ་འདི་རེད་ད། པེ་ཊྲོལ་པམ་གྱི་འཁྲིས་འདི་ལ་དེ་ཀེ་ཧྥེ་ཞིག་འདུག་ར། བཱས་ཏག་ཏག་སླེབས་སོང་ཡ། ད་ང་ཚོ་བཱས་སླེབས་ད་བཱས་སླེབས་ལ་ཊའི་མིང་འདུག་ལབ་ནི་མི་འདུག་འོང་བྱེད་ནི་མི་འདུག་ད་ད་ལྟ་དེ་ཀེ་ཧྥེ་ནང་ལ་འཛུལ་བ་ཕྱིན་པ། ལེ་མོན་ཊི། ཡ། ཨ་ནི་ང་བྱས་ཨ་ནི་རང་གྲོལ་ང་ཚོ་གསུམ་འདིར། མ་ཇ་མ་ནན་ཤོག་ཁྱོད་བཏུང་ང་མེད། ले जाने के लिए बोलो ना, घर पे ले जाने। ये वाला। दूसरा मिल जाएगा। ये वाले मांग रहा हूँ मैं। ये वाला। नहीं, མ་ཉུང་པ་ན། ངས་ལོ་ཡིན་པ་སྐབས་ཅིག་ཕི་རི་ཊི་ཀེ་ཊི་བ་ལ་ངས་ལོ་ཡིན་ར་སྤྲད་མ་སོང་། རང་མར་ས་སྐབས་སྙིང་རྗེ་ཁྲེ། ཐུ་མ་ར་ས། ཀ་རག་ཅའི། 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 ཞིམ་པོ། ཆ་འདི་དོ། ཆ་ཡག་པོ་འདུག་ཡ། ཆ་ཡག་པོ་འདུག་ལ། ཆ་པར་ཆ་འདི་དོ། ཆ་ཡག་པོ་འདུག་སྔ་མོ་བླུགས་ཡིན་པས། སྔ་མོ་མ་བླུགས་ནས་ཅི་ཞིག་རང་ནི། རང་རང་། མ་ཉུང་བག་ཅི་ཨ་ཡི་སེམས་མ་མ་སྐབས། मैं तो ये कप मांग रहा था। मतलब ऐसा दिखने में बहुत सुंदर है ना, इसलिए मैं मांग रहा था एक, ताकि आप लोग की तरफ से गिफ्ट मिले। कंपनी वाला। तभी तो मांग रहा हूँ ना। बाकी यहाँ पे इधर मिलेगा तो फिर मैं कहाँ मांगेगा? मैं यहाँ नहीं रहते ना, अभी जा रहा हूँ ना, इसीलिए। एक ब्राउनी और कर दो ना। केमुरिस। ཀབ་སྙིང་རྗེ། ཡ་ད་ཨ་ཞང་དང་ད་ཨ་ནེ་ཐོན་འགྲོ་ཡ་རོ། ཨ་ནེ་ལྕང་ལྷ་མོ་གི་ད་རྗེས་ད་ཆེ། ཡ་ད་ཚ་ཚ་ད་ད་ངས་གཡོག་རོ། ད་ང་ཚོ་དེ་སི་གཡོག་བྱེད་དགོས་རེད། ཨ་ཞང་དང་ཨ་ནེ། ད་ང་ཚོ་ལྡི་ལི་བར་དུ་གནས་སྐྱེལ་ཐུབ་ས་མ་རེད་ཡོ། དུས་ཚོད་མི་འདུག་ར། ཨ་ཞང་ང་ཚོ་སང་ཉིན་ལྡི་ལི་སླེབས་འགྲོ་ར། སང་ཉིན་དགོང་དག་ཁོ་ཚོ་གནམ་གྲུ་རེད། འོང་ཕྱིན། ང་ཚོ་དུས་ཚོད་མི་འདུག་ར། ཨ་ཞང་ང་ཚོ་ལ་དུས་ཚོད་མང་པོ་མི་འདུག་ར། ཉི་མ་གཉིས་དེ་སྐྱིད་པོ་བྱུང་སོང་ཡ། དུས་ཚོད་བཏང་ཡོད་དེ་དཔེ་སྐྱིད་པོ་བྱུང་སོང་། འདི་ག་ལ་ལོ་15་16་རྗེས་ལ་ཐུག་གོ་ར་བ། དཔེ་དགའ་པོ་བྱུང་སོང་ནས། Happy journey ལགས། Become a ག་རེ། Success ག་རེ། National player. Soccer. Soccer. ཁོ་ཕུཊ་བོལ་དགའ་པོ་ཡོད་ལ་ས། ཨ་ནི། སྐད་ཆ་དྲིས་ད། ཨ་ཁུ་དང་ཨ་ནེ་འགྲོ་ཡིན་པས་ལགས་མཉམ་དུ་ལ། ང་གཉིས་མཉམ་དུ་འགྲོ་ཡིན་པས་ལགས། ཡ་ཨེ་ནི་མཛེས་མ་ཚེ་རིང་ལོ། ན་ཚ་ནས་དེ་ཡང་བྱ་བ་ལམ་དུ་ཡག་པོ་ཡོང་སྨོན་ལམ་ཡོད་ལོ། ཡ་པར་གཅིག་རྒྱག་གོ་ད་ང་ཚོ་གུ་རུབ་པར། ཡ་བཱའི་བཱའི། ཡ་ལགས་སོ། འོ་ལགས་སོ། ཨེ་ས་གོ་གནང་གོ། ཡ། Bye, दोस्त।